This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཞིས་བྱེས་གཉིས་སུ་ཡོད་པའི་གི་རླུང་འཕྲིན་ཉན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་དེ་རིང་གི་ལས་རིམ་གཙོ་སྐྱོང་པ་བློ་བཟང་ཆོས་འཕེལ་ཡིན། དེ་རིང་ང་ཚོ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་ནས་བོད་སྐད་སྡེ་ཚན་གྱི་ཁམས་སྐད་ནང་། དེ་རིང་བོད་རྒྱལ་ལོ་2145། རབ་བྱུང་17་པའི་ས་ཁྱི་ལོ་ཡི་བོད་ཟླ་2་པ་ཚེས་29་དང་། ཕྱི་ལོ་2018་ལོ་ཡི་གི་ཕྱི་ཟླ་4་པ་ཚེས་14། གཟའ་ཉི་མའི་གི་ལས་རིམ་ཁག་རྣམ་པ་ཚོ་ལ་འགོད་དགོས་ཡིན། དེ་ནས་དེ་རིང་གི་ལས་རིམ་ཁག་གི་ཐོག་མ་ལ། སྒ་སྐྱེ་རྒུ་མདོ་ཁུལ་དུ་ས་འགུལ་གྱི་གོད་ཆག་བྱུང་ནས་གི་ལོ་ངོ་8་ཕྱིན་པའི་གི་དུས་དྲན་གྱི་ཉིན་མོ་ལ། སྐབས་དེ་དུས་འདས་གྲོངས་སུ་འགྲོ་བའི་གི་སྐྱེ་འགྲོ་རྣམས་ཀྱི་ཆེད་དུ་དགོན་སྡེ་ཁག་མང་པོ་ཞིག་གིས་བསྔོ་བ་སྨོན་ལམ་འཚོགས་བཞིན་པའི་སྐོར་གྱི་གནས་ཚུལ་བཅས་དེ་རིང་གི་གསར་འགྱུར་ཁག་དང་། དེ་ནས་ས་གནས་ས་ཐོག་ནས་བཏང་བའི་གི་གནས་ཚུལ་ནང་། བཙན་བྱོལ་ནང་གི་དགོན་པ་ཆ་སྔ་གྲས་སུ་གྱུར་པའི་བཤད་སྒྲུབ་ཆོས་འཕེལ་གླིང་གི་ཉམས་གསོའི་ལས་གྲྭ་མཇུག་སྒྲིལ་ལ་ཉེ་བ། མཐའ་མཇུག་ཏུ་སྤྱི་ཚོགས་ཀྱི་དཔྱད་ཞིབ་ཞེས་པའི་གི་ལེ་ཚན་དང་། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་གི་ལེ་ཚན་བཅས་ལས་རིམ་ཁག་གི་རྗེས་སུ་རིམ་པས་བྱས་ནས་རྣམ་པ་ཚོ་ལ་འགོད་གི་ཡིན། དེ་རིང་གི་གསར་འགྱུར་ཁག་རྒྱང་སྲིང་འབུལ་གི་ཡིན། སྒ་སྐྱེ་རྒུ་མདོ་ཁུལ་དུ་ས་འགུལ་གྱི་གོད་ཆག་བྱུང་ནས་གི་ལོ་ངོ་8་ཕྱིན་པའི་གི་དུས་དྲན་གྱི་ཉིན་མོ་ལ། སྐབས་དེ་དུས་འདས་གྲོངས་སུ་འགྲོ་བའི་གི་སྐྱེ་འགྲོ་རྣམས་ཀྱི་ཆེད་དུ་དགོན་སྡེ་ཁག་མང་པོ་ཞིག་གིས་བསྔོ་བ་སྨོན་ལམ་འཚོགས་བཞིན་པའི་གི་གནས་ཚུལ་ཐོན་གི། དེ་ཡང་དེ་སྔོན་ལོ་ངོ་8་ཅིག་གི་སྔོན། སྤྱི་ཟླ་4་པ་གི་ཚེས་14་ཉིན། ཁམས་ཀྱི་གི་སྒ་སྐྱེ་རྒུ་མདོ་ཁུལ་ལ་ས་འགུལ་རིམ་པ་6.9་བརྒྱབ་ནས་གི། ས་འགུལ་དེའི་ནང་ལ་ཉུང་མཐའ་ཡང་མི་མང་སྟོང་ཕྲག་ཁ་ཤས་འདས་གྲོངས་སུ་འགྲོ་ཡོད་པ་དང་། དེ་བཞིན་མི་གྲངས་སྟོང་ཕྲག་མང་པོ་ཞིག་ལ་རྨས་སྐྱོན་ཕོག་ཡོད་པ་རེད། ད་རེས་ཕྱི་ཟླ་4་པ་གི་ཚེས་4་ཉིན། ཁམས་ཀྱི་གི་སྒ་སྐྱེ་རྒུ་མདོ་ཁུལ་གྱི་གི་དགོན་སྡེ་ཁག་མང་པོ་ཞིག་གིས་ལོ་ངོ་8་སྔོན་གྱི་གི་ས་འགུལ་ནང་ལ་འདས་གྲོངས་སུ་འགྲོ་བའི་གི་སྐྱེ་འགྲོ་རྣམས་ཀྱི་ཆེད་དུ་བསྔོ་བ་སྨོན་ལམ་འཚོགས་བཞིན་པ་རེད་འགི། དེ་བཞིན་ས་གནས་མང་ཚོགས་མང་པོ་གིས་ཀྱང་གོད་ཆག་གི་ནང་ལ་འདས་གྲོངས་སུ་འགྲོ་མཁན་གྱི་ཆེད་དུ་མཆོད་འབུལ་སྨོན་ལམ་རྒྱ་ཆེན་སྒྲུབ་བཞིན་པ་སྐོར། ས་གནས་ནས་བོད་མི་ཞིག་གིས་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་ལགས་སུ་ངོ་སྤྲོད་གནང་ཡོད་པ་རེད། བོད་ཀྱི་གི་སྐད་ཡིག་སྲུང་སྐྱོབ་བྱེད་མཁན་བཀྲ་ཤིས་དབང་ཕྱུག་ལགས་ལ་རྒྱ་ནག་གཞུང་གིས་རྒྱལ་ཁབ་ཁ་བྲལ་གྱི་ཉེས་འཛུགས་བྱས་ཏེ། ཡུལ་ཤུལ་བོད་རིགས་རང་སྐྱོང་ཁུལ་གྱི་གི་མི་དམངས་འབྲིང་རིམ་ཁྲིམས་ཁང་ལ་གནད་དོན་ཞུ་གཏུག་གིས་སྔ་ལོ་ཕྱི་ཟླ་དང་པོ་གི་ཚེས་4་ནས་བྱས་ནས་གི་ད་བར་ཉིན་གྲངས་100་ཧྲིལ་པོ་འཁོར་གི་ཡོད་པ་རེད། དེ་སྔོན་བཀྲ་ཤིས་དབང་ཕྱུག་ལགས་ལ་ཁྲིམས་ཐག་གཅོད་རྒྱུ་གི་ཕར་འགྱངས་བྱས་ཏེ་ལོ་2་ཀྱི་གི་བར་ལ་བཀག་ཉར་འོག་ལ་བཞག་ཡོད་པ་རེད། རྒྱལ་སྤྱི་ཡི་འགྲོ་བ་མི་ཡི་ཐོབ་ཐང་ལྟ་རྟོག་ཚོགས་པ་དང་། རྒྱལ་སྤྱི་ཡི་བཙོན་པ་ཐོག་ལ་གནས་པ་གུ་ཡངས་རུ་གཏོང་མཁན་ཚོགས་པ་སོགས་ཀྱིས་གི་བཀྲ་ཤིས་དབང་ཕྱུག་ལགས་ཀྱིས་གི་བོད་ཀྱི་གི་སྐད་ཡིག་སྲུང་སྐྱོབ་བྱེད་པའི་གི་ལས་འགུལ་ཞིག་སྤེལ་བ་ནི་རྒྱ་ནག་གཞུང་གི་ཁྲིམས་ལུགས་དང་མཐུན་པ་ཞིག་རེད་ཅེས་ནན་བརྗོད་བྱེད་ཀྱི་ཡོད་པ་རེད། ཁྲིམས་རྩོད་པ་ཝང་ལི་ཅུན་གྱིས་བཀྲ་ཤིས་དབང་འདུས་ལགས་ནི་ནད་པ་མེད་པའི་གི་མི་ཞིག་རེད་ཅེས་གསལ་བཤད་བརྒྱབ་ཡོད་པ་རེད། ད་རིང་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་རྟེན་གཞི་བྱས་པའི་རྒྱ་ནག་གཞུང་ཚབ་ལས་ཁུངས་ཀྱི་མདུན་དུ་བོད་རང་བཙན་སློབ་ཕྲུག་ཚོགས་པ་དང་ས་གནས་བོད་ཀྱི་གཞོན་ནུ་ཚོགས་པ། ཨ་བོད་མཛའ་འབྲེལ་ཚོགས་པ་བཅས་ཀྱི་གི་ཚོགས་པ་ཁག་གི་མཉམ་རུབ་ཀྱི་ཐོག་ནས་བོད་ཀྱི་གི་སྐད་ཡིག་དང་རིག་གཞུང་སྲུང་སྐྱོབ་བྱེད་མཁན་བཀྲ་ཤིས་དབང་ཕྱུག་ལགས་ཀྱི་ཆེད་དུ་ཞི་བའི་ངོ་རྒོལ་གྱི་ལས་འགུལ་ཞིག་སྤེལ་ཡོད་པ་དང་། དེ་བཞིན་རྒྱ་ནག་གཞུང་གིས་བཀྲ་ཤིས་དབང་ཕྱུག་ལ་བཙན་ཁྲིད་དང་ཁྲིམས་འགལ་གྱི་ཐོག་ནས་བཀག་ཉར་བྱས་པ་ལ་སྐྱོན་བརྗོད་དྲག་པོ་དང་། ཁོང་གང་མགྱོགས་གློད་གྲོལ་གཏོང་དགོས་པའི་གི་དགོས་འདུན་བཏོན་བཞིན་ཡོད་པ་རེད། རྒྱ་ནག་གཞུང་གི་ཕ་ཡུལ་སྒ་སྐྱེ་རྒུ་མདོ་ནས་ཡིན་པའི་གི་བཀྲ་ཤིས་དབང་ཕྱུག་ལགས་ཀྱིས་གི་འཛམ་གླིང་ནང་ལ་མི་མང་གི་ཡུལ་མིའི་སྐྱེས་ཡུལ་སྐད་གྲགས་ཆེ་ཤོས་སྐྱེས་མ་གློག་བརྙན་འཁྲབ་མཁན་ཨན་ཇེ་ལི་ན་ཇོ་ལི་དང་སྐྱེས་པ་འབྱོར་ལྡན་ཅན་བིལ་གེ་ཏི་གཉིས་ཡིན་ཞིང་། གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡི་རངས་བྱེད་མཁན་དེ་སྔ་ལོ་ནས་བསྡུར་བ་ཡིན་ན་ཅུང་མང་དུ་འགྲོ་ནས་གི་འཛམ་གླིང་ཁྱོན་ཡོངས་ནང་ཨང་བདུན་པ་ལ་སླེབས་ཡོད་པ་རེད་གི། དེ་ཡང་དབྱིན་ཡུལ་ནང་རྟེན་གཞི་བྱས་པའི་ཡོ་གོ་ཧྥུ་ཞེས་པའི་གི་དྲ་རྒྱ་ཡིས་རྒྱ་དཀར་ནག་ནས་གཙོ་བོ་བྱས་པའི་གི་རྒྱལ་ཁབ་ཁག་35་ནང་ལ་མི་མང་ལ་བསམ་ཚུལ་བསྡུ་རུབ་བྱས་པའི་སྐབས། མི་མང་གི་བསམ་ཚུལ་བསྡུ་རུབ་ཀྱི་ཐོག་ལ་དྲི་བ་གཉིས་ཡོད་པ་རེད། དྲི་བ་གཉིས་ནི། དང་པོ་དེ། ཁྱོད་རང་ཡོད་མེད་ཅེས་པ་དེ་ངོ་མ་ཡིན་དང་མིན། ཁྱོད་རང་དགའ་ཤོས་དེ་སུ་ཡིན་མིན་གི་དྲ་རྒྱ་ཡི་བརྒྱུད་ནས་དྲི་བ་བཏང་ཡོད་པ་རེད། ཡང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་སྔ་ལོ་ནས་བསྡུར་བ་ཡིན་ན་ལོ་སྔོན་མ་ནང་ལ་ཨང་གསུམ་པ་ཡིན་པ་དང་ད་ལོ་ཨང་བཞི་པ་ནང་ལ་མར་ཟག་ཡོད་པ་རེད། ཨ་མི་རི་ཀ་གཞུང་གིས་རྒྱ་གར་དངུལ་ལོར་འཛའ་ཐང་ཞིབ་འཇུག་བྱེད་ཡུལ་གྱི་ཁོངས་སུ་བཅུག་ཡོད་པའི་གི་གནས་ཚུལ་ཐོན་གི། དེ་ཡང་གཟའ་པ་སངས་ནས་ཨ་མི་རི་ཀ་ནོར་སྲིད་ལས་ཁུངས་ཀྱིས་ཨ་རིའི་ལོ་ཕྱེད་ཀ་གི་དངུལ་ལོར་འཛའ་ཐང་གི་སྙན་ཐོ་ཞིག་ཕྱིར་བསྒྲགས་བྱས་པའི་ནང་། ཨ་མི་རི་ཀ་གཞུང་གིས་ ཨ་རི་དང་ཚོང་འབྲེལ་ཡོད་པའི་གི་རྒྱལ་ཁབ་སུ་ཡང་དངུལ་ལོར་འཛའ་ཐང་ཚད་འཛིན་བྱེད་མཁན་གྱི་རྒྱལ་ཁབ་ཀྱི་གྲས་སུ་བརྩི་གི་མེད་ཀྱང་། ད་ལོ་རྒྱ་གར་དེ་ཡང་ལྟ་ཞིབ་བྱེད་ས་ཡི་ཐོ་གཞུང་ནང་ལ་འཁོད་ཡོད་པའི་གི་གནས་ཚུལ་ཐོན་ཡོད་གི། ཨ་རི་དང་དབྱིན་ཇི་ཧྥ་རན་སི་སོགས་ཀྱི་གི་རྒྱལ་ཁབ་ཁག་གི་མཉམ་འབྲེལ་གྱི་ཐོག་ནས་སི་རི་ཡ་གི་མཁའ་ཐོག་ནས་དྲག་པོ་ཡི་གཏོར་རྒོལ་གཏོང་བ་དེ་ནི་རྒྱལ་སྤྱི་ཡི་ཁྲིམས་ལུགས་དང་འགལ་བ་ཞིག་ཡིན་ལུགས་རྒྱ་ནག་གཞུང་གིས་སྐྱོན་བརྗོད་བྱས་ཡོད་པའི་གི་གནས་ཚུལ་ཐོན་ཡོད་གི། དེ་ནི་ས་གནས་ས་ཐོག་ནས་བཏང་བའི་གི་གནས་ཚུལ་དེ་བློ་བཟང་གིས་རྒྱང་སྲིང་བྱས་པ་དེ་ཉན་རོགས་གོ། བཙན་བྱོལ་ནང་གི་དགོན་པ་ཆ་སྔ་གྲས་སུ་གྱུར་པའི་བཤད་སྒྲུབ་ཆོས་འཕེལ་གླིང་གི་ཉམས་གསོའི་ལས་གྲྭ་མཇུག་སྒྲིལ་ལ་ཉེ་བ། བཤད་སྒྲུབ་ཆོས་འཕེལ་གླིང་དགོན་པ་འདི་ཉིད་ཕྱི་ལོ་1963་ལོ་གསར་དུ་བཞེངས་པ་ནས་ཕྱི་ནང་གི་ཚོན་རྩི་ལོགས་བྲིས་སོགས་ཉམས་གསོ་ཐེངས་འགའ་ཤས་ཤིག་གནང་ཡོད་པ་དང་། འདི་ཕྱི་ལོ་2018་ལོའི་དགུན་ཁ་ནས་བཟུང་ཐོག་གི་ལྕགས་ཤོག་གསར་དུ་བརྗེས་ནས་ད་ལྟའི་ཆར་ཐོག་གི་ལྕགས་ཤོག་ལེགས་གྲུབ་ཟིན་ཡོད་པ་དང་། ཐོག་ལ་གན་རྒྱ་ར་དང་རི་དྭགས་ཆོས་འཁོར་སོགས་དང་ནང་གི་ལོགས་བྲིས་སོགས་དུས་ཚོད་རིང་པོ་མ་འགོར་བར་ཉམས་གསོའི་ལས་གྲྭ་མཇུག་སྒྲིལ་ལ་ཉེ་ཡོད་ལེ་རེད་འགའ། དེ་ཡི་ཐད་མ་སུ་རི་བོད་ཁྱིམ་སློབ་གྲྭའི་དྲུང་ཆེ་ལས་རོགས་དགེ་འདུན་རིན་ཆེན་ལགས་སུ་བཅར་འདྲི་ཞུས་པར། ཁོང་ནས་དགོན་པ་ནི་རྩ་བའི་ཆ་ནས་བཙན་བྱོལ་ནང་གི་དགོན་པ་ཆ་ཆེས་སྔ་གྲས་ཤིག་ཡིན་པ་དང་། ལྷག་པར་དུ་གོང་ས་མཆོག་གིས་གཙོས་ཆོས་བརྒྱུད་ཁག་གི་བླ་ཆེན་མང་པོ་ཞིག་དགོན་པ་འདི་ཞབས་སོར་འཁོད་དེ་བཀའ་ལུང་མན་ངག་ཅིག་གནང་མྱོང་བའི་གནས་གཞི་འདི་ཧ་ཅང་གི་བྱིན་རླབས་ཆེན་པོ་དང་རྩ་ཆེན་པོ་ཞིག་ཆགས་ཡོད་པ་དང་། སྤྱིར་བཏང་དགོན་པ་གསར་བཞེངས་གནང་བ་ནས་ཕྱི་ལ་དཀར་རྩི་བྱུག་པ་དང་ནང་གི་ལོགས་བྲིས་ཞིག་གསོ་སོགས་ཞིག་གསོ་ཕྲན་བུ་ཞིག་བྱུང་ཡོད་ཀྱང་། ཐེངས་འདི་ཉམས་གསོའི་ལས་གྲྭ་འདི་ཉིད་གཞི་རྒྱ་ཆེ་ཤོས་ཤིག་ཆགས་ཡོད་ཅེས་དང་། ཉམས་གསོ་འདི་ལྟར་བྱེད་དགོས་དོན་ཡང་མ་སུ་རི་ཁུལ་དུ་ཆར་ཞོད་ཆེན་པོ་ཡོད་པ་ཡིན་དུས། དགོན་པའི་ཁང་ཐོག་ནས་ཐིགས་པ་རྒྱག་གི་ཡོད་པ་དང་། 2012་ལོ་གསར་བཞེངས་གནང་བའི་རྒྱལ་བའི་གཟིམ་ཆུང་དེ་ཉིད་དགོན་པ་དང་བཞག་ནས་ཡོད་པའི་གསེང་ནས་ཐིགས་པ་བརྒྱབ་སྟེ་ཁང་པ་འཕྲོ་བརླག་གཏོང་བ་དང་། དེ་བཞིན་བཞའ་ཚན་ཆེན་པོ་ཡོང་གི་ཡོད་པ་བཅས་ལ་བརྟེན། ཁང་ཐོག་ལ་ལྕགས་ཤོག་གསར་རྒྱག་དང་། རི་དྭགས་ཆོས་འཁོར་དང་གན་རྒྱ་ར་གསར་བརྗེ། དེ་བཞིན་དགོན་པའི་ནང་གི་གནས་བརྟན་16་གི་ལོགས་བྲིས་ཉམས་ཆག་ཕྱིན་པ་དང་། གསར་བཞེངས་ཀྱི་ཉམས་གསོའི་ལས་གྲྭ་མཇུག་སྒྲིལ་ལ་ཉེ་བ་ཡོད་ཅེས་གསུངས་སོང་། ཀྱི་ལྕགས་ཤོག་ཆ་ཚང་གསར་པ་སྒྲོན་བྱས་བྱས། ད་འདི་ཨ་ནི་ད་མ་འོངས་པ་ནས་ད་ལོ་མང་པོ་ཅིག་རིང་ག་ལ་ཡང་ནང་ལོགས་ལ་ཐིགས་པ་དང་དེ་འདྲས་ཡོང་ཡག་གི་ཉེན་ཁ་མེད་པ་ཅིག་བཟོས། དེ་བྱས་ཨ་ནི་དེ་དང་ཆབས་ཅིག་ཨ་ནི་ཅིག་ད་རེས་ད་ལོའི་རིང་ག་ལ་ཡང་དགོན་པའི་གི་ཕྱི་ནང་ཐམས་ཅད་ལ་ཚོན་རྩི་དེ་ག་དེ་ཆ་ཚང་གསར་པ་བཏང་ཡག་རོ་བྱས་བྱས། ད་ལྟ་ད་ཅིག་དེ་མ་ཡིན་པ་གཞན་དགོན་པ་སྤྱི་བཏང་ཡང་ཉམས་ཆག་ཕྱིན་ནས་དཔེ་ཉམས་གསོ་ཞེ་པོ་རྒྱབ་དགོས་ཡ་དེ་འདྲས་ཀྱི་གནས་ཚུལ་རྩ་ནས་བྱུང་ཡོད་མ་རེད། ཉམས་གསོ་བྱེད་སྐབས་སྔ་མའི་ཚོན་རྩི་ལོགས་བྲིས་ཀྱི་རི་མོའི་སྒྱུ་རྩལ་དང་། དེང་དུས་ཀྱི་རི་མོའི་སྒྱུ་རྩལ་དབར་ཧེ་བག་སོགས་ཀྱི་དཀའ་ངལ་འཕྲད་ཀྱི་ཡོད་མེད་དང་། དགོན་པའི་ཐོག་ལ་ལྕགས་ཤོག་བཀབ་པས་དགོན་པའི་རྣམ་པ་བརླག་གི་ཡོད་མེད་བཅར་འདྲི་ཞུས་པར། ཁོང་ནས་ཁང་སྟེང་གི་དགོན་པ་རང་གི་རྣམ་པ་ཞིག་པ་ཡིན་ན། ཆར་ཞོད་ཆེ་དྲགས་པའི་དབང་གིས་དཀའ་ངལ་མང་པོ་ཞིག་འཕྲད་རྒྱུ་ཡིན་པས་ལྕགས་ཤོག་བཀབ་དགོས་འཁེལ་ཡོད་ལུགས་དང་། ཕྱི་ནང་གི་ཚོན་རྩི་ལོགས་བྲིས་ཐད་མ་སུ་རི་ལག་ཤེས་སྡེ་ཚན་ནང་ཐང་བྲིས་སྡེ་ཚན་དང་སྣུམ་ཚོན་སྡེ་ཚན་གྱི་དགེ་སློང་རྣམ་པས་འགན་འཁྱེར་ཏེ་རི་མོ་འབྲི་བཞེངས་ཀྱི་ཉམས་གསོ་གནང་གི་ཡོད་པས། སྔར་གྱི་རི་མོ་དེ་ལས་ཡག་པ་མ་ཆགས་ན་སྡུག་པ་རྩ་བ་ནས་ཆགས་མེད་ཅེས་གསུངས་སོང་། ཨ་ནི་ད་ག་ནང་བཞིན་གྱི་སྣུམ་ཚོན་ཨ་ནི་རི་མོ་སློབ་སྦྱོང་བྱས་ཏེ་ཡིན་སློབ་ཕྲུག་ཁག་ཅིག་ཡོད་རེད། དེ་སློབ་ཕྲུག་ཁག་ཅིག་པོ་དེ་ཚོ་མཉམ་དུ་ཨ་ནི་ང་ཚོ་ཐང་ག་ཡིན་ན་ཐང་ག་སྡེ་ཚན་གྱི་དགེ་རྒན་ཡོད་རེད། སྣུམ་ཚོན་སྡེ་ཚན་ན་སྣུམ་ཚོན་སྡེ་ཚན་དགེ་རྒན་ཡོད་རེད། དགེ་རྒན་ཁོ་རང་ཚོ་གིས་རྐང་འགན་འཁྱེར་བྱས་བྱས་ད་ལྟ་བར་དུ་ཨ་ནི་ལྡེབས་རིས་དེ་ཚོ་ལ་ཡང་སྔས་མ་ག་རེ་ཡོད་པ་ལས་ལྷག་ག་མ་བྱུང་པ་ཡིན་ན། དེ་ནས་ཉམས་ཆག་ཕྱིན་ནས་ད་སྔས་མ་ལྡེབས་རིས་ཡག་པོ་དེ་འདྲས་ཡོད་རེད། ད་དེ་རིང་ཁ་སང་ཉམས་ཆག་ཕྱིན་བྱས་དེ་མཐོང་ཡ་མི་འདུག་ཟེར་ཡ་དེ་འདྲས་ཀྱི་ང་ཚོ་དཀའ་ངལ་དེ་ནས་ད་ལྟ་བར་དུ་རྩ་ནས་འཕྲད་མ་སོང་། སྤྱིར་བཏང་དགོན་པ་འདི་ཉིད་ཕྲེང་རིང་བསྟན་རྒྱལ་ཉིད་ཀྱི་ཁང་པའི་ཇུས་འགོད་དང་བཅས་པ་ཁོང་གིས་བཞེས་ཏེ་ཕྱི་ལོ་1963་ལོ་དབུ་འཛུགས་ཀྱིས་64་ལོ་ཨར་ལས་མཇུག་སྒྲིལ་གནང་ཡོད་ལེ་རེད་འགའ། དགོན་པ་འདི་ཉིད་བཙན་བྱོལ་ནང་ཆ་སྔ་ཤོས་ཀྱི་གྲས་ཤིག་ཡིན་པ་དང་། དགོན་པ་འདི་ཡི་ནང་ཐུབ་པའི་སྐུ་བརྙན་དང་། རྗེ་བཙུན་བྱམས་པའི་སྐུ་བརྙན། དེ་བཞིན་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་དཔེ་རྙིང་དང་བཅས་སྐུ་གསུང་ཐུགས་རྟེན་མང་པོ་ཞིག་བཞུགས་ཡོད་པ་དང་། དགོན་པ་འདི་ཉིད་མ་སུ་རི་བོད་ཁྱིམ་གྱི་ཁོངས་གཏོགས་སུ་གསར་འཛུགས་ཀྱིས་སློབ་མ་རྣམས་ལ་བོད་པའི་ཐུན་མིན་ཆོས་དང་རིག་གཞུང་སྦྱོང་བརྡར་བྱེད་སའི་བསྟི་གནས་ཁོ་ན་ལ་དམིགས་ཚད་བཟུང་ནས་གསར་བཞེངས་གནང་བ་བཞིན། རྒྱུན་ལྡན་དགོན་པའི་ནང་དཀོན་གཉེར་གཅིག་དང་དབུ་མཛད་གཅིག་མ་གཏོགས་མེད་པ་དང་། དགོན་པ་འདི་ནང་ལོ་རྟག་པར་མ་སུ་རི་བོད་ཁྱིམ་སློབ་མ་རྣམས་ནས་བཀའ་འགྱུར་ལྗགས་ཀློག་ཐེངས་རེ་གནང་གི་ཡོད་པ་དང་། ས་ག་ཟླ་བ་སོགས་སུ་མི་མང་རྣམས་ནས་སྨྱུང་གནས་དཀར་པོ་ཆ་བརྒྱད་དང་། དེ་བཞིན་རྒྱལ་བའི་སྐུ་ཞིག་ཆེད་མ་ཎི་དུང་སྒྲུབ་སོགས་ཚོགས་གནང་གི་ཡོད་ལེ་རེད་འགའ། ད་དུང་དགོན་པ་འདི་གོང་ས་མཆོག་གིས་གཙོས་ཆོས་བརྒྱུད་ཁག་གི་བླ་ཆེན་མང་པོ་ཞིག་ཞབས་སོར་འཁོད་དེ་བཀའ་ལུང་མན་ངག་སོགས་གནང་གི་ཡོད་ལེ་རེད་འགའ། སྤྱིར་བཏང་མ་སུ་རི་འདི་ཉིད་ཡུལ་སྐོར་སྤྲོ་འཆམ་གྱི་ས་ཚིགས་ཤིག་ལ་འཁེལ་གྱི་ཡོད་པ་བཞིན། དགོན་པ་འདི་ཉིད་མ་སུ་རི་ཡུལ་སྐོར་སྤྲོ་འཆམ་གྱི་ས་ཚིགས་ཤིག་ན་ཚུད་ཡོད་པར་བརྟེན། རྒྱུན་གཏན་ནས་ཡུལ་སྐོར་སྤྲོ་འཆམ་པ་མང་པོ་ཞིག་ཡོང་གི་ཡོད་ལེ་ཅེས། ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། དེ་ནས་སྤྱི་ཚོགས་ཀྱི་དཔྱད་གླེང་ཞེས་པའི་གི་ལེ་ཚན་འདི་སངས་རྒྱས་རྡོ་རྗེ་གིས་རྒྱང་སྲིང་བྱས་པ་འདི་ཉན་རོགས་གོ། དེ་རིང་གི་སྤྱི་ཚོགས་དཔྱད་གླེང་ཞེས་པའི་ཆེད་སྒྲིག་ལེ་ཚན་འདིའི་ནང་། བོད་གཞུང་བདེ་ལེགས་སྨན་ཁང་གི་སྨན་པ་དང་སྐུ་ཡི་བླ་སྨན་ཌོག་ཊར་ཚེ་བརྟན་ལགས་ཀྱིས། བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ཊི་བི་ནད་གཞི་ཡི་གནས་སྟངས་དང་སྔོན་འགོག་བྱེད་སྟངས། མ་འོངས་པའི་བོད་པའི་སྤྱི་ཚོགས་ནང་ཊི་བི་ནད་གཞི་རྩ་མེད་གཏོང་རྒྱུ་ཡི་དམིགས་ཡུལ་བཅས་ཀྱི་སྐོར་འགྲེལ་བརྗོད་གནང་བ་ཞིག་རིམ་པས་ངོ་སྤྲོད་ཞུ་གི་ཡིན། ང་སྤྱི་ཚོགས་དཔྱད་གླེང་གི་ལེ་ཚན་གཙོ་སྐྱོང་བ་སངས་རྒྱས་རྡོ་རྗེ་ཡིན། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་དང་། བདེ་ལེགས་སྨན་ཁང་སོགས་ཀྱིས་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་གློ་སྙིང་ཊི་བི་ནད་གཞིའི་གནས་སྟངས་སྐོར་ཞིབ་འཇུག་གྲུབ་དོན་ཁག་ལ་བལྟས་པ་ཡིན་ན། དེ་སྔོན་ཕྱི་ལོ་2000་ཡས་མས་སྐབས་སུ་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་གློ་སྙིང་ཊི་བི་ནད་པ་ཡི་གྲངས་འབོར་དེ་ནི་རྒྱལ་ཁབ་དང་མི་རིགས་གཞན་དང་བསྡུར་བ་ཡིན་ན། སྐབས་དེ་དུས་སྨན་བཅོས་སོགས་ཀྱི་མཐུན་རྐྱེན་གྱིས་རྐྱེན་པས། ཊི་བི་ནད་པ་འདས་གྲོངས་འགྲོ་བའི་གྲངས་འབོར་དེ་ཡང་ཅུང་ཚད་མཐོན་པོ་ཡིན་པའི་འགྲེལ་བརྗོད་གནང་འདུག་འོན་ཀྱང་ཉེ་བའི་ལོ་ཤས་ནང་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་དང་བདེ་ལེགས་སྨན་ཁང་སོགས་ཀྱིས་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ཊི་བི་ནད་གཞིའི་སྐོར་དམིགས་བསལ་སྔོན་འགོག་དང་སྨན་བཅོས་མཐུན་རྐྱེན་གང་ལེགས་སྦྱར་བ་ལ་བརྟེན་ནས། ད་ལྟའི་ཆར་བོད་པའི་སྤྱི་ཚོགས་ནང་ཊི་བི་ནད་པ་གྲངས་འབོར་མར་ཆག་ཡོད་པས་མ་ཚད། ནད་པ་དྲག་སྐྱེད་ཡོང་བའི་ཚད་གཞི་དེ་ཡང་ཡར་འཕར་ཡོད་ལུགས་འགྲེལ་བརྗོད་གནང་འདུག་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་དང་བདེ་ལེགས་སྨན་ཁང་སོགས་ཀྱི་གཙོ་འགན་འོག་མ་འོངས་པར་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ཊི་བི་ནད་གཞི་རྩ་མེད་གཏོང་རྒྱུ་ཡི་འཆར་གཞི་དང་དམིགས་ཡུལ་བཟུང་ཡོད་པ་རེད། ཉེ་བའི་ཆར་ཊི་བི་ནད་གཞི་རྩ་མེད་གཏོང་ཐབས་སྐོར་གསར་འགོད་ལྷན་ཚོགས་ཤིག་གི་ཐོག་བདེ་ལེགས་སྨན་ཁང་གི་སྨན་པ་ཚེ་བརྟན་ལགས་ཀྱིས། སྔོན་མ་ཡི་དུས་ཚོད་ནང་བོད་པའི་སྤྱི་ཚོགས་དེ་འཛམ་བུ་གླིང་གི་ནང་ཊི་བི་ནད་གཞི་ཚད་མཐོ་ཤོས་ཤིག་ཆགས་ཡོད་སྐོར་འགྲེལ་བརྗོད་གནང་སོང་། ཊི་བི་ནད་གཞི་འདི་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ནད་ན་ཚའི་ནང་ནས་ད་དངོས་གནས་ཅིག་ད་འབོར་ཆེ་ཤོས་ཅིག་དང་དཀའ་ངལ་ཆེ་ཤོས་འདས་གྲོངས་མང་ཤོས་ཅིག་ད་ན་ཚ་གཅིག་མ་མིང་འབོད་ལབ་ཡིན་ན་ད་ཊི་བི་ན་ཚ་རེད་ཆགས་རེད་ཤག་དེ་ཡིན་དུས་ག་ན་ད་འདི་ནི་ང་ཚོའི་ད་ལྟ་དེ་བཙན་བྱོལ་སྒྲིག་འཛུགས་འདིའི་ནང་ལ་ད་ཕྱི་ལོ་1980་ཐམ་པའི་ཡན་དུ་བ་ཟིན་ནས་ཨ་ནི་ལས་གཞི་དེ་ད་ད་ལྟ་ཕྲན་བུ་ཞིག་འགོ་བཙུགས་རེད། དེ་འགོ་བཙུགས་དུས་ག་ནས་ད་དུས་ག་ནས་དུས་མཉམ་དུ་འཕྲོད་བསྟེན་ལས་ཁུངས་དེའི་སྐབས་དེ་ཨ་ནི་ལྷན་ཁང་གསར་པ་ཞིག་དེ་འདྲ་ཞིག་དབུ་འཛུགས་གནང་ཤག་ཡིན་ནའི་ལས་གཞི་དེའི་འགན་ཆེ་ཤོས་དེ་བདེ་ལེགས་སྨན་ཁང་དེའི་སྐབས་དེ་ད་སྨན་ཁང་དེ་ད་ལོ་10་ཕྱིན་ཚར་བའི་གཞུག་གུ་འགོ་ཞིག་བཙུགས་ཚར་བ་རེད་ད། འགོ་བཙུགས་དུས་ག་ནས་དེའི་སྐབས་དེ་དཀའ་ངལ་དཔེ་ཆེན་པོ་འཕྲད་ཡོད་ད། གང་ཡིན་ཟེར་ན་ཊི་བི་ནད་པ་མང་ཉུང་100,000་ནང་ལ་1500་ནས་2000་བར་དུ་འདུག་ནད་པ། དེ་བྱེད་དུས་ག་ནས་ད་འཛམ་བུ་གླིང་ནང་ད་ཊི་བི་ནད་པ་ཧ་ལམ་ཅིག་ང་ཚོ་མང་ཤོས་ཅིག་ང་ཚོའི་བོད་པའི་སྤྱི་ཚོགས་ནང་ཆགས་བསྡད་ཤག་ཡང་ཁོང་གིས། སྔོན་མ་འཕྲོད་བསྟེན་ལས་ཁུངས་དང་བདེ་ལེགས་སྨན་ཁང་སོགས་ཀྱིས་བཙན་བྱོལ་ནང་གཞིས་ཆགས་དང་སློབ་གྲྭ་ཁག་ལ་ཊི་བི་ནད་གཞི་བརྟག་དཔྱད་དང་སྔོན་འགོག་གི་ལས་གཞི་དེ་འགོ་འཛུགས་ག་འདྲ་གནང་ཡོད་མེད་འགྲེལ་བརྗོད་འདི་འདྲ་ཞིག་གནང་སོང་། དེའི་སྐབས་དེ་ང་ཚོ་ཊི་བི་གི་ལས་གཞི་དེ་འགྲོ་སྟངས་དེ་ག་འདྲ་ཅིག་ཕྱིན་པ་རེད་ཟེར་ན། ང་ཚོས་དེའི་སྐབས་དེ་ཨ་ནི་རྡ་རམ་ས་ལ་དང་གཞིས་ཆགས་ཁག་ས་ཁུལ་དེ་ཚོ་ལ་མར་སྐོར་སྐྱོད་ཕྱིན། ཨ་ནི་ནད་པ་མར་ཅིག་ཁྱབ་བསྒྲགས་བྱས་བྱས་ཨ་ནི་ནད་ན་ཚ་དང་ནད་རྟགས་ཡོད་མཁན་དེ་ཚོ་ཚུར་བསྐོངས་བྱས་དེ་ཚོར་ཞིབ་འཇུག་བྱས་བྱས་ཨ་ནི་བརྟག་དཔྱད་བྱས་རེད་ད། དེ་འདྲ་བྱས་བྱས་ཊི་བི་ནད་པ་ཅིག་ངོས་འཛིན་བྱེད་སྟངས་འདིའི་སྐབས་དེ་དེ་འདྲ་བྱས་བྱས་འགོ་བཙུགས་རེད་ད། ད་འདི་ཧ་ལམ་2000་ལོ་ཙམ་བར་དུ་གཞིས་ཆགས་ནང་སྐོར་སྐྱོད་འགྲོ་ཡ་དེ་གཞིས་ཆགས་ཁག་ཧི་མ་ཅལ་ནང་གཞིས་ཆགས་ཁག་19་ནང་ད་ལོ་ལྟར་རེ་ཐེངས་གཉིས་གསུམ་སྐོར་རྒྱག་ཡོད་ད། དེ་ནས་ཨ་ནི་ག་ལ་གང་འཚམ་གྱི་གཞུག་གུ་འཕྲོད་བསྟེན་ལས་ཁུངས་ཀྱི་སློབ་གྲྭ་ཁག་དེ་ཚོ་ནང་ལ་ཡང་ཊི་བི་ནད་གཞི་དེ་བརྟག་དཔྱད་བྱེད་ཡ་དེ་འགོ་བཙུགས་བྱས་དེ་ནས་ཇེ་ཆེར་འགོ་བཙུགས་གནང་ད། སྔོན་མ་ཡི་སྐབས་སུ་བོད་པའི་སྤྱི་ཚོགས་ནང་བོད་མི་100,000་ཙམ་གྱི་ནང་ཊི་བི་ནད་པ་1500་ནས་2000་བར་ཡོད་པས་མ་ཚད་འདས་གྲོངས་སུ་འགྲོ་བའི་བརྒྱ་ཆ་དེ་ཡང་ཚད་མཐོན་པོ་ཡིན་སྐོར་འགྲེལ་བརྗོད་གནང་སོང་། ད་ཅི་ངས་ཞུས་པ་ནང་བཞིན་བྱས་1500་ནས་2000་ཙམ་100,000་ནང་དུ་ལོ་རེའི་ནང་ནད་པ་ད་ཚོད་ཐོན་ཡོང་གི་ཡོད་ད། དེ་ཡིན་དུས་ག་ནས་དེའི་ནང་གི་སྐབས་དེ་ང་ཚོས་ད་དཔེར་ན་ངས་བསྡུར་ཡིན་ན། 1990་ཐམ་པའི་གཡས་གཡོན་དུ་བ་ལས་ང་ཚོ་ལོ་རེའི་ནང་ལས་ཨ་ནི་ད་ཅི་ངས་ཞུས་པ་ནང་བཞིན་གྱི་ནད་པ་1500་ཙམ་དང་2000་བར་དུ་གི་བརྒྱ་ཆ་8་ཙམ་ཞིག་འདས་གྲོངས་འགྲོ་འདུག་དེ་ནང་ལོགས་ནས། ད་ག་ནང་བཞིན་ཊི་བི་ན་ཚ་སྤྱིར་བཏང་སྨན་གྱི་ཕན་ཐོགས་ནུས་པ་མ་ཐོན་པ་དེ་ཡིན་ན་བརྒྱ་ཆ་47་མ་གཏོགས་དྲག་སྐྱེད་འགྲོ་གི་མི་འདུག་ད། དེ་བྱེད་དུས་ག་ནས་བརྒྱ་ཆ་53་ཙམ་ཅིག་ད་དྲག་ཐུབ་ཡོད་མ་ད་འདས་གྲོངས་འགྲོ་ནས་ག་རེ་འདི་འདྲ་བྱས་བྱས་ད་དཀའ་ངལ་ཆེན་པོ་ཞིག་འཕྲད་རེད་བ་ད། ཡིན་ན་ཡང་ཕྱི་ལོ་2012་ལོར་ཞིབ་འཇུག་ཅིག་བྱས་པའི་སྐབས་སུ། ནད་པའི་གྲངས་འབོར་དེ་500་ལ་མར་ཆག་ཡོད་པས་མ་ཚད་སྨན་བཅོས་ཀྱི་མཐུན་རྐྱེན་དང་ལས་དོན་ཚགས་ཚུད་བྱུང་བ་ལ་བརྟེན་ནས་ནད་པ་འདས་གྲོངས་སུ་འགྲོ་བའི་ཚད་གཞི་ཧ་ཅང་ཉུང་དུ་ཕྱིན་ཡོད་སྐོར་འགྲེལ་བརྗོད་འདི་འདྲ་ཞིག་གནང་སོང་། དེ་ནས་ང་ཚོ་2012་ནང་ལ་ངས་ད་ལྟ་ཞུ་དུས་ག་ནས་སྤྱིར་བཏང་སྤྱི་ཡོངས་ཀྱི་གྲངས་འབོར་དེ་མར་500་ལ་མར་ལོ་གཅིག་ནང་ལ་མར་བབས་ཡོང་དུས་ག་ནས་དེའི་སྐབས་དེ་ང་ཚོའི་གི་ཨ་ནི་སྤྱིར་བཏང་གི་ཊི་བི་དེ་དྲག་སྐྱེད་འགྲོ་ཡ་དེ་ཨ་ནི་ཊི་བི་དཀྱུས་མ་དེ་བརྒྱ་ཆ་95་ཙམ་ཞིག་དྲག་སྐྱེད་འགྲོ་གི་འདུག་ཨ་ནི་དེའི་ནང་དེ་ང་ཚོའི་ཊི་བི་རིགས་ད་ཅིག་སྐྱོ་བ་ཟེར་བ་ད་མ་གཞི་སྤྱིར་བཏང་སྨན་གྱིས་མ་ཕན་པའི་མལ་ཊི་ཌྲག་རེ་ཛིས་ཊེན་ཊི་དེ་བརྒྱ་ཆ་77་དྲག་སྐྱེད་འགྲོ་གི་འདུག་དེ་བྱེད་དུས་ག་ནས་བརྒྱ་ཆ་47་དྲག་སྐྱེད་ཕྱིན་པ་དེ་ཡར་འཕར་བྱས་ད་77་ལ་ཡར་སླེབས་ཡོད་ད། ད་དུང་ལས་གཞི་ཁོ་རང་ཡར་ཚགས་ཚུད་རུ་ཕྱིན། སྨན་དེ་ཚོ་ཅིག་ད་བཏང་སྟངས་དེ་ཚོ་ཡར་རྒྱས་ཕྱིན་བྱས་དེ་འདྲས་ཀྱི་ཁྱད་པར་ཅིག་དེ་ནས་ཡར་ཕྱིན་སོང་། ལྷག་པར་དུ་ཕྱི་ལོ་2017་ལོར་བོད་པའི་སྤྱི་ཚོགས་ཁྱོན་ཡོངས་ནས་ཊི་བི་ནད་པ་150་ཙམ་ཞིག་མ་གཏོགས་མེད་པ་ཆགས་ཡོད་པས་མ་ཚད། ནད་པ་དྲག་སྐྱེད་ཡོང་བའི་བརྒྱ་ཆ་དེ་ཡང་སྨན་ཁང་ཆེ་ཁག་དེ་འདྲ་དང་བསྡུར་བ་ཡིན་ན་ཚད་གཞི་མཐོ་ཤོས་སུ་སླེབས་ཡོད་སྐོར་གསུངས་སོང་། ད་དེའི་ནང་ལོགས་དེ་ང་ཚོ་དེ་འདྲ་ཞིག་བལྟས་བསྡད་དུས་ག་ནས་ད་ལྟའི་ཆ་ནས་ཞུས་ཡིན་ན། ད་ལྟ་2017ནང་ང་ཚོ་བལྟས་བསྡད་དུས་ག་ནས་2017ནང་ཊི་བི་ནད་པ་ཁྱོན་ཡོངས་བསྡོམས་ཡོང་དུས་ག་ནས་150་60ཙམ་མི་འདུག་དེའི་སྒང་དེ་ཊི་བི་ན་ཚ་ཅིག་སྨན་བཅོས་མེད་མ་ཕན་པ་དེ་ཚོ་བརྒྱ་ཆ་ཞུས་པ་ན་གྲངས་འབོར་ལྔ་དྲུག་ལས་ལྷག་ཐོན་གྱི་མི་འདུག་ཉེ་བའི་ལོ་ཤས་ནང་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་དང་བདེ་ལེགས་སྨན་ཁང་བཅས་ནས་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ཊི་བི་ནད་གཞི་རྩ་མེད་གཏོང་ཐབས་སྐོར་ཛེ་རོ་ཊི་བི་ཞེས་པའི་ལས་གཞི་ཞིག་ལག་བསྟར་བྱས་ཡོད་པ་དང་། ལས་གཞི་དེ་ཐོག་མར་སློབ་གྲྭ་ཁག་གི་ནང་ལག་བསྟར་གནང་ཡོད་སྐོར་འགྲེལ་བརྗོད་འདི་འདྲ་ཞིག་གནང་སོང་། ད་ད་ལྟ་ང་ཚོས་འདི་ཛེ་རོ་ཊི་བི་གི་ལས་གཞི་འདི་དང་འབྲེལ་བ་ཡོད་པ་ཅིག་གི་ག་པར་སླེབས་བསྡད་ཡོད་ཟེར་ན། ངས་འདི་སྔོན་ཞུས་པ་ནང་བཞིན་ང་ཚོ་ཊི་བི་ན་ཚ་འདི་གང་མང་མང་མང་ཉུང་བཏང་ཡ་ཆེད་དུ་འདི་སྔོན་ལ་ང་ཚོས་ཕར་སྤྱི་ཚོགས་རང་ནང་མར་འཛུལ་བྱས་ཅིག་ཐེམ་པ་ཐེམ་པ་བྱས་བྱས་ང་ཚོས་རྩད་གཅོད་བྱས་ཡ་འདི་ང་ཚོས་ཤུགས་རྐྱེན་དེ་ཐེབས་ཐུབ་ཡོད་མ་རེད་ད། གང་ཡིན་ཟེར་འདི་ལས་གཞི་འདི་རྒྱ་ཆེན་པོ་ཞིག་ཆགས་ཡོད་རེད་ད། ཕར་ཆེད་མངགས་མི་ཕྱིན་བྱས། ད་ང་ཚོས་གྲངས་འབོར་དེ་ནང་བལྟས་བསྡད་དུས་ག་ནས་ཊི་བི་ནད་པ་གི་གྲངས་འབོར་ནང་ལ་བརྒྱ་ཆ་50ལྷག་དེ་ཚོ་སློབ་གྲྭ་རེད་ཤག་ད། ད་ད་ནི་ང་ཚོས་ཤུགས་རྒྱག་ས་དེ་སློབ་གྲྭ་ནང་རྒྱག་དགོས་འདུག་ཟེར་བྱས་ད། དེ་འདྲས་བྱས་བྱས་ཨ་ནི་བསམ་བློ་གསར་པ་ཞིག་རྙེད་བྱས་ཨ་ནི་ང་ཚོས་ཛེ་རོ་ཊི་བི་དེ་ལས་གཞི་དེ་འདྲས་བྱེད་རྒྱུ་འགོ་བཙུགས་ད། ཐོག་མར་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ཊི་བི་ནད་གཞི་སྔོན་འགོག་གི་ལས་དོན་སྤེལ་སྐབས་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས། ཕྱི་རྒྱལ་གྱི་ཚོགས་པ་ཁག་དང་མི་སྒེར་བཅས་ནས་རྒྱབ་སྐྱོར་རོགས་རམ་ཤུགས་ཆེ་ཐོབ་ཡོད་པས་མ་ཚད། ཊི་བི་སྐོར་གྱི་ལས་གཞི་འདི་ཨ་རིའི་ཇོན་སི་ཧོབ་ཀིན་སི་གཙུག་ལག་སློབ་གཉེར་ཁང་གིས་སྐད་གྲགས་ཆེ་བའི་ཊི་བི་ཡི་ནད་གཞི་ཉམས་ཞིབ་སྡེ་ཚན་དང་མཉམ་འབྲེལ་གྱིས། ལས་གཞི་དེ་སྤུས་ཚད་མཐོ་རུ་དང་། གཞན་གྱི་གདེང་འཇོག་ཆེ་རུ་འགྲོ་གི་འདུག་ཅེས་འགྲེལ་བརྗོད་གནང་སོང་། ཡང་ཉེ་ཆར་རྡ་རམ་ས་ལར་བཙན་བྱོལ་བོད་མིའི་འཕྲོད་བསྟེན་ལས་གཞི་ཟབ་སྦྱོང་ཞིག་གི་ཐོག་ཌོག་ཊར་ཚེ་བརྟན་ལགས་ཀྱིས་ཚང་མས་འགན་ཁུར་དང་མཉམ་རུབ་གནང་བ་ཡིན་ན། ཊི་བི་ནད་གཞི་དེ་རྩ་མེད་གཏང་རྒྱུར་རེ་བ་ཆེན་པོ་ཡོད་པ་རེད་ཅེས་གསུངས་སོང་། དེ་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་གི་ལེ་ཚན་འདི་ཧོར་གཙང་འཇིགས་མེད་ཀྱིས་ཕྱོགས་སྒྲིག་བྱས་པ་འདི་ཉན་རོགས་གོ། མཛའ་བརྩེ་ལྡན་པའི་ཉན་མཁན་གྲོགས་པོ་རྣམ་པ། འདི་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་དེ་ཡིན་ལ། དེ་རིང་གི་ལེ་ཚན་འདིའི་ནང་། སྤྱི་ལོ་2017ལོའི་ཟླ་བ་12པའི་ཚེས་14ཉིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་གིས་ཆེད་འཛུགས་གནང་བའི་སྒོམ་སྒྲུབ་དང་ཚན་རིག་ལྟེ་གནས་ཁང་ལེགས་གྲུབ་ཀྱི་མཛད་སྒོའི་ཐོག་གནང་བའི་བཀའ་སློབ་ཚན་པ་གཉིས་པ་ཞིག་གི་དགོངས་དོན་མཚམས་སྦྱོར་ཞུ་རྒྱུ་ཡིན། ང་ཚོས་འདས་པའི་ལོ་ངོ་བརྒྱ་ཕྲག་མང་པོའི་ལོ་རྒྱུས་ལ་བལྟས་ན། ནུབ་ཡོ་རོབ་ཀྱི་རྒྱལ་ཁབ་ཁག་གིས་འདས་པའི་རྒྱལ་ཕམ་དང་གྱོད་གཞི་ལ་རྩད་གཅོད་དང་འཁོན་འཛིན་འཆང་ནས་སྡོད་རྒྱུ་མ་བདམས་པར། ད་ལྟའི་དངོས་ཡོད་ཀྱི་འཛམ་གླིང་གི་འགྱུར་ལྡོག་སོགས་ཀྱི་གནས་ཚུལ་ཁག་དང་ལེན་བྱས་ཏེ། སྤྱི་ལོའི་དུས་རབས་20པའི་ལོ་རབས་80པའི་ནང་། ཆེས་ཐོག་མར་ཡོ་རོབ་ཀྱི་སྟོབས་འབྱོར་ལྡན་པའི་རྒྱལ་ཁབ་བཅུ་གྲངས་ཤིག་མཉམ་འབྲེལ་གྱིས་དཔལ་འབྱོར་མཐུན་ཚོགས་བཙུགས་པ་དང་། ལོ་ངོ་དུ་མའི་རིང་གི་ཉམས་མྱོང་རྨང་གཞི་ལ་བཞག་སྟེ། རིམ་གྱིས་དཔལ་འབྱོར་གྱི་སྒྲིག་འཛུགས་དེ་ཉིད་ཡོ་རོབ་མཉམ་འབྲེལ་མཐུན་ཚོགས་སུ་བསྒྱུར་ཏེ། ད་ལྟ་ཚོགས་མིའི་རྒྱལ་ཁབ་ཁག་28ཡོད་པ་དེ་ནི། སྔོན་ཆད་འཛམ་གླིང་གི་ལོ་རྒྱུས་ཐོག་བྱུང་མྱོང་མེད་པའི་ཐོད་བརྒལ་གྱི་བསམ་བློ་ལས་བྱུང་བའི་སྒྲིག་འཛུགས་གལ་ཆེན་ཞིག་ཡིན་ལ། སྔོན་ཆད་དགྲ་སྡེ་དང་མ་ཡིན་པའི་ཧྥ་རན་སི་དང་འཇར་མ་ནི་གཉིས་ཀྱིས་ཡུལ་ཁམས་ལ་ཞི་བདེ་འབྱུང་ཐབས་ལ་དམིགས་ནས་ཡོ་རོབ་ཀྱི་རྒྱལ་ཁབ་ཁག་གི་འགོ་ཁྲིད་དེ་མཉམ་འབྲེལ་མཐུན་ཚོགས་བཙུགས་པ་དེ་ལ། མགོན་པོ་མཆོག་གིས་བསྔགས་བརྗོད་ཡང་ཡང་གནང་གི་ཡོད་པ་དང་། མ་འོངས་པ་ན་ཨེ་ཤ་ཡ་དང་ཨ་ཧྥེ་རི་ཁ་སོགས་གླིང་དང་གླིང་ཕྲན་ཁག་ཀྱང་མཛའ་མཐུན་མཉམ་གནས་བྱེད་རྒྱུ་དེ་གནས་སྐབས་ཀྱི་དགོས་མཁོ་ཙམ་མིན་པར། འགྲོ་བ་མིའི་རིགས་ཀྱི་ལྷན་སྐྱེས་ཀྱི་གཤིས་ཀ་དང་ཡང་མཐུན་པ་ཞིག་ཡིན། དུས་རབས་20པའི་འགོ་མའི་ཁ་ཐུག་གི་ད་ཡུ་རོབ་ཀྱི་ལུང་པ་དེ་དེ་ག་རུ་བསམ་བློ་ད་དེ་ག་ཚོད་འཁྲུག་པོ་རུ་ཅིག་ད་དམག་འཁྲུག་མང་ཤོས་ཡུ་རོབ་ལ་བརྒྱབ་ཡོད་རེད། ཟ་ནི་དེ་ནི་རིམ་པས་རིམ་པས་ཀྱི་བསམ་བློ་བཏང་ནས་ད་ངས་རྟག་པར་ཟེར་བསྡད་ཀྱི་ཡོད། ཡུ་རོབ་ཀྱི་European Union ཟེར་ཡ་དེ་ཨ་ནི་ཚུགས་བྱས། མ་གཞི་ཁྱེད་རང་ཚོ་མང་པོ་ཅིག་ད་གོ་ཡོད་རེད། ད་ང་རང་རང་གི་ཡང་ག་ཚོད་རེད་ད་གི་ངོ་ཤེས་པ་འཇར་མན་གྱི་པྲོ་ཕེ་སར་ཅིག་ཡོད། ཝོན་ཝེ་ཛི་ཀ་ཟེར། ཁོང་ཨ་ནི་ཁོན་ཊམ་ཕི་སིག་སི་ཐོག་ལ་མཁས་པ་ཞིག་རེད། ངས་ད་ཁོན་ཊམ་ཕི་སིག་སི་བོད་ཀྱི་ག་ཚོད་རེད་ལེགས་སྦྱར་ཉན་ས་མི་གཉིས་ཡོད། ཨ་མི་རི་ཀ་རེད། མི་གཅིག་ཨ་མི་རི་ཀ་རེད། ཕལ་ཆེར་གཅིག་བྱས། ཨ་ནི་གཅིག་དེ་ད་འཇར་མན་ཝོན་ཝེ་ཛི་ཀ་ཟེར་ཡ་དེ་རེད། བྱས་ནས་ཝོན་ཝེ་ཛི་ཀ་ཁོ་རང་དགུང་ལོ་90འི་ཁ་ཐུག་སླེབས་ཟེར་ནས་ང་གཉིས་ད་སྐད་ཆ་རུ་གཅིག་བྱུང་། བྱས་ནས་ཁོ་རང་འཇར་མན་གྱི་མི་ལོ་གཞོན་བྱས་ནས་ཡོད་པའི་ཁ་ཐུག་ལ་ཡ། ཨ་ནི་འཇར་མན་གྱི་མིའི་བསམ་བློའི་ནང་ལ་ཧྥ་རན་ཆི་དེ་འདྲ་དཔེ་དགྲ་རང་མཐོང་གི་ཡོད། དེ་ག་ནང་བཞིན་གྱི་ཧྥ་རན་ཆིའི་མིའི་མི་ངར་ཡ་འཇར་མན་ཟེར་ན་དཔེ་དགྲ་རང་གི་འདུ་ཤེས་ཆགས་བསྡད་ཀྱི་ཡོད་རེད། སྤྱི་ལོ་1990འི་ནང་ལ་ང་གཉིས་བཀའ་མོལ་ཡོང་དེ་90འི་ནང་དེ་བ་རེད། ད་དེ་འདྲའི་གི་བསམ་བློ་དེ་རྦད་ཁ་ལ་འགྱུར་ཚར་རེད། ག་ད་དེ་འདྲའི་གི་ཐོག་ནས་ནི་འཇར་མན་དང་ཧྥ་རན་ཆི་དཔེ་དགྲ་དགྲ་ནག་བྱས་ནས་ད་དཔེ་ལོ་བརྒྱ་ཕྲག་ཁ་ཤས་ལ་དཔེ་གསོད་རེས་བཏང་ནས་བྱས་བསྡད་ཡ་དེ་འདྲ་གཅིག་དེ་ཨེ་ནི་གཙོ་བོ་ཨེ་ནི་ཁོ་གཉིས་ཀྱི་འགོ་ཁྲིད་བྱས་ཨེ་ནི་ཡུ་རོབ་ཀྱི་སྤྱི་མཐུན་མཉམ་འབྲེལ་ཟེར་ཡ་དེ་འདུག་ཚུགས་པ་རེད། ས་དེ་ཚོའི་གྲས་རྟགས་དེ་མིའི་ལྷན་སྐྱེས་ལ་ཨེ་ནི་ཅིག་ཞི་བདེ་ཟེར་ཡ་ཅིག་དགོས་ཡོད་བསྡད་པ་ཅིག་དེ་འདི་འདྲའི་གི་ཐོག་ནས་ལོ་བརྒྱ་ཕྲག་གི་རིང་ལ་ཡ་དཔེ་དགྲ་ཟླ་དགྲ་བཤེས་བྱས་དེ་ངས་དེ་ཚོའི་གྲས་དེ་ད་སྤྱིའི་ཁེ་ཕན་ལ་བརྟེན་ནས་རུག་རུག་བྱ་དེ་འདྲའི་ད་བྱུང་བ་རེད་བ། སླར་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དུས་རབས་20བའི་ལོ་རབས་50བའི་ནང་དུ། འཛམ་གླིང་ཞི་བདེ་འདི་གལ་ཆེན་ཡིན་པར་བཤད་མཁན་ཤིན་ཏུ་ནས་དཀོན་པོ་ཡིན་ཀྱང་། ཡུལ་ཁམས་དང་ས་ཁུལ། རྒྱལ་ཁབ་དང་གླིང་ཕྲན་ཕན་ཚུན་གྱི་བར་ལ་རྩོད་རྙོག་དང་གཡུལ་འཐབ་མང་པོ་བྱུང་བའི་དབང་གིས། མི་མང་རྣམས་གཡུལ་འཁྲུག་ལ་ཡིད་ཐང་ཆད་དེ། འཛམ་གླིང་ཞི་བདེ་བཤད་མཁན་ཇེ་མང་དང་ཇེ་ནན་དུ་འགྲོ་བཞིན་ཡོད་པ་ནི་ཧ་ཅང་གི་དགའ་འོས་པའི་དོན་དག་ཅིག་ཡིན། ཡིན་ན་ཡང་། ད་ལྟའི་འཛམ་གླིང་ཐོག་གི་ཞི་བདེ་བཤད་མཁན་མང་ཤོས་ཤིག་གིས་ནི། རྡུལ་ཕྲན་མཚོན་ཆ་བརྩིས་པའི་མཚོན་ཆ་གདུག་རྩུབ་ཅན་ཉུང་འཕྲི་བྱས་ཏེ། འཛམ་གླིང་ཞི་བདེ་འབྱུང་དགོས་པར་འདོད་མཁན་མང་ཤོས་ལྟ་བུ་ཡིན་ལ། ཡུལ་ལུང་གང་ཞིག་ཏུ་དཀའ་རྙོག་ཡོད་ན། དེ་ལ་དམག་དཔུང་བཏང་སྟེ། ཞི་བདེ་སྐྲུན་མཁན་རྣམས་རྩ་མེད་བཟོས་ཏེ། ཡུལ་ཁམས་ཞི་བདེར་བསྒྱུར་དགོས་པར་འདོད་པ་དེ་ཡང་ཕལ་ཆེར་འཛམ་གླིང་གི་ཞི་བདེ་གླེང་མཁན་རྣམས་གཅིག་གྱུར་ལྟ་བུ་ཞིག་ཡིན། འོན་ཀྱང་མགོན་པོ་མཆོག་གིས་འཛམ་གླིང་མི་མང་སྤྱི་དང་། ལྷག་པར་དུ་འཇིག་རྟེན་འདིའི་མ་འོངས་པའི་བདག་པོར་གྱུར་པ་སྟེ། འཚེ་བ་ལ་བརྟེན་ནས་ཕུགས་རྒྱང་རིང་པོར་འཁྱོལ་བའི་འཛམ་གླིང་ཞི་བདེ་བསྐྲུན་མི་ཐུབ་པ་དང་། ཕྱི་རོལ་ཡུལ་གྱི་ཤ་ལན་ཤ་འཇལ་དང་ཁྲག་ལན་ཁྲག་འཇལ་གྱི་དྲང་བདེན་ལ་གཞོལ་བར་འདོད་པའི་ལྟ་གྲུབ་དེ་ལ་བརྟེན་པས་ཀྱང་། ཕུགས་རྒྱང་རིང་པོར་སྨན་པའི་ཞི་བདེ་སྒྲུབ་ཐུབ་རྒྱུ་མིན་པར། ད་ལྟའི་སློབ་གྲྭ་ཁག་གི་ཤེས་ཡོན་སློབ་གསོའི་ལམ་ལུགས་ཀྱི་ནང་དུ། མིའི་སེམས་ཁམས་ལ་བྱམས་བརྩེ་དང་སྙིང་རྗེ། ཡ་རབས་ཀྱི་གོམས་གཤིས་བཟང་པོ་ཁྱབ་སྤེལ་དུ་གཏོང་པ་དང་། ན་ཆུང་བྱིས་པ་ཚོའི་སེམས་རྒྱུད་ལ་འཚེ་བའི་ས་བོན་མི་འདེབས་པར། རང་གཞན་རོགས་སེམས་ཀྱི་ལུས་སེམས་བདེ་འཇགས་ལ་དམིགས་ནས་སེམས་ཁམས་ཞི་བདེ་དང་། ཡ་རབས་བཟང་སྤྱོད་ལྡན་པ་ཞིག་ཏུ་བསྒྱུར་ཐབས་བྱ་རྒྱུ་དེ་ནི། དོན་ངོ་མའི་ཐོག་འཛམ་གླིང་ཞི་བདེ་འབྱུང་ཐབས་ཀྱི་གདམ་གསེས་གཞན་ན་མེད་པ་དེ་ཡིན། འོ་ད་དེ་དང་དེ་འདྲ་གི་འཛམ་བུ་གླིང་ག་ས་ག་ལ་ཡ། དེ་སྔ་དཔེར་ན་ང་ཚོ་དེ་རྒྱ་གར་ལ་ཡ་སླེབས་འགྲོ་འདུག་པ་ཡིན་ན། ཅིག་World Peace ཟེར་དེ་བཤད་མཁན་ད་ཡོད་ད་ཡོད་རེད། དེ་ཡིན་ནའི་ཅིག་ད་ག་ཅིག་དཔེ་དེ་ཅིག་དཔེ་ག་སོག་རེད། ཁ་ཞེ་གཉིས་མེད་ཀྱི་ཐོག་ནས་ཅིག་ཤུགས་རྒྱབ་མཁན་ཏོག་ཙམ་ཉུང་ཉུང་རེད། ད་རིམ་པས་རིམ་པས་ཀྱིས་ཁོ་གང་ལྟར་ཞི་བདེ་ཟེར་དེ་དོ་སྣང་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་ད་ཞི་བདེ་ལ་ཡ་ཞི་བདེ་ཟེར་ཙ་ནས་ཅིག་གོ་མཚོན་ཉུང་རུ་གཏོང་ཡ་རེད་བོ། དེ་འདྲའི་གི་ད་དོ་སྣང་བྱེད་མཁན་ཡོད་རེད། དེ་ཞི་བདེ་སེམས་ཀྱི་ཞི་བདེ་བརྒྱུད་ནས་ཨེ་ནི་ཞི་བདེ་བཟོ་དགོས་རེད་ཟེར་དེ་ཞེ་དྲག་དོ་སྣང་ཟེར་མཁན་ཞེ་དྲག་ལེན་མཁན་མི་འདུག་ག་བྱས་ཙང་ཀ་ཞི་བདེ་དཀྲུག་མཁན་དེ་ཞེ་སྡང་གིས་དཀྲུག་གི་ཡོད་རེད་བ། བྱས་ཙང་ཀ་ཞེ་སྡང་མེད་པའི་སེམས་ཞི་བདེ་ཅིག་བྱུང་ན་ཨེ་ནི་དེ་བརྒྱུད་ནས་དངོས་གནས་ཞི་བདེ་ཅིག་ཡོང་ཐུབ་ཡག་ཅིག་ཡོད་རེད་བ་ད། ས་དེ་འདྲ་ཡིན་དུས་ཙང་ནས་ད་འཛམ་བུ་གླིང་འདི་སྒང་ལ་སེམས་ཁམས་རིག་པ་དང་འབྲེལ་ནས་ནང་གི་ཞི་བདེ་སྒྲུབ་ཡག་ཅིག་ད་འདི་གལ་ཆེན་པོ་འདུག་དེའི་ཆོས་དང་འབྲེལ་ནས་བཤད་པ་ཡིན་ན་ཨེ་ནི་ཁོ་ཆོས་དད་མེད་མཁན་ཚོས་འདི་དོ་སྣང་གི་བྱེད་ཀྱི་མ་རེད། ས་དེ་འདྲ་ཡིན་དུས་ད་དམིགས་བསལ་ཆོས་དང་མ་འབྲེལ་བྱས་བྱས་སེམས་ཁམས་རིག་པ་རྐྱང་རྐྱང་གི་ཐོག་ནས་ཨེ་ནི་གཙོ་བོ་ཨེ་ནི་ཞེ་སྡང་ཅིག་ཨེ་ནི་འཇིགས་སྣང་ང་རྒྱལ་དེ་ཚོའི་གྲས་ཀྱིས་ཨེ་ནི་སེམས་དཀྲུགས་བྱས། སེམས་དཀྲུགས་པའི་རྐྱེན་གྱིས་ལུས་པོ་ལ་ད་གང་ལྟར་མ་བདེ་བ་ཆགས་ཡོང་ངེས་ཅིག་ས་དེ་འདྲ་ཡིན་དུས་ཙང་ནས་དེ་རིང་ཁ་སང་ངས་འདི་བཤད་བསྡད་ཀྱི་ཡོད། ཨེ་ནི། Physical hygiene, hygiene ཟེར་ན་ད་ག་འདྲ་ཞིག་འཕྲོད་བསྟེན། ཨེ་ནི་ཅིག་གཟུགས་པོའི་འཕྲོད་བསྟེན། ང་ཚོ་ད་སློབ་སྦྱོང་ནང་ཡོང་བསྡད་ཀྱི་ཡོད་རེད། གཟུགས་པོའི་འཕྲོད་བསྟེན་བྱེད་ཡག་གི་ཨེ་ནི་རྒྱུ་རྐྱེན་གཙོ་བོ་གཅིག་དེ་ཨེ་ནི་ སེམས་ཁམས་ཀྱི་འཕྲོད་བསྟེན་འདི་གལ་ཆེན་པོ་རེད་འདུག་ག་ཟེར་ནས་ངས་འདི་བཤད་བསྡད་ཀྱི་ཡོད། ཟེར་འདི་འདྲ་ཡིན་དུས་ཙང་ནས་ད་འཛམ་བུ་གླིང་འདི་སྒང་ལ་ཅིག་རིམ་པས་རིམ་པས་ཀྱི་ཇི་ཙམ་གྱི་ཞི་བདེ་ལ་དོན་གཉེར་ཡོད་པ་དེའི་ཚོད་ཀྱིས་གང་ལྟར་ཨེ་ནི་ནང་སེམས་ཀྱི་ཞི་བདེ་གལ་ཆེན་པོ་ཡིན་པ་ཅིག་གི་ད་དོ་སྣང་ཅིག་སླེབས་ཡོང་གི་ཡོད་རེད། ད་དེ་ལྷ་ཁང་དང་མཆོད་ཁང་དེ་ཚོ་ནང་ལོགས་ནས་སྨོན་ལམ་བརྒྱབ་བསྡད་ཡ་དེ་གཅིག་པོ་གིས་ཞི་བདེ་འགྲུབ་ཐུབ་ཡ་མེད་པ་ད་ཚང་མས་ཤེས་གསལ་རེད། རེད་བ། ད་སློབ་སྦྱོང་གི་ནང་ནས་ཅིག་སེམས་ཁམས་རིག་པའི་གནས་སྟངས་དེ་ཡག་པོ་ཤེས་པའི་ཐོག་ནས་ཨེ་ནི་སེམས་ཀྱི་ཞི་བདེ་སྒྲུབ་ཡ་ཅིག་གི་ད་གཞི་ནས་དོ་སྣང་ཅིག་ཡོང་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་དེ་འདུག་བསམ་བློ་མར་བཏང་ཡོང་དུས་འོ་ད་སེམས་ཁམས་རིག་པའི་སྐོར་ལ་ཡ་ཅིག་བཤད་རྒྱུ་ཡོད་མཁན་དེ་ག་པར་ཡོད་རེད་ཟེར་ལབ་ན། ཨེ་ནི་ཅིག་ནུབ་ཕྱོགས་རྒྱལ་ཁབ་ད་འཛམ་གླིང་ཤར་དཀྱིལ་ཟེར་བ་རེད། ད་ཨ་རབ་ནས་ཨེ་ནི་ཡེ་ཤུའི་ཆོས་དང་ཨེ་ནི་འཇུའུ་གི་ཆོས་དང་ཁ་ཆེའི་ཆོས་དེ་ཡི་འདུག་བྱུང་བ་རེད། དེ་ཡི་དེ་དད་པ་རྐྱང་རྐྱང་བྱས་ནས་འགྲོ་ཡ་མ་གཏོགས་ཆོས་ལུགས་རྣམ་འབྱེད་ཀྱི་ཤེས་རབ་ཀྱི་ཐོག་ནས་ཨེ་ནི་ཅིག་རྣམ་དཔྱོད་གོང་དུ་སྤེལ་ནས་ཨེ་ནི་དཀའ་ངལ་སེལ་ཡ་དེ་ཤ་བཤད་ཀྱི་མི་འདུག་བ། དཀོན་མཆོག་ལ་དཔེ་ཡིད་ཆེས་རྩེ་གཅིག་བྱས་ནས་ཡིད་ཆེས་རང་གི་ཐོག་ནས་འགྲོ་བསྡད་ཡ་ཅིག་འདི་མི་མང་པོ་ལ་ཕན་གྱི་ཡོད་རེད། སྔར་ཡིན་ནའི་ལོ་སྟོང་ཕྲག་རིང་ལ་ཕན་ཡོད་རེད། ད་ལྟ་ཡིན་ནའི་མི་དཔེ་ས་ཡ་མང་པོ་ལ་ཕན་གྱི་ཡོད་རེད། མ་འོངས་པ་ལ་ཡིན་ནའི་ཏན་ཏན་ཡིན་ནའི་ཕན་པར་འགྱུར་བ་རེད། རེད་དེ་ད་འདི་སྨོན་ལམ་རྐྱང་རྐྱང་ཅིག་ད་དད་པ་རྐྱང་རྐྱང་གི་ཐོག་ནས་འགྲོ་བསྡད་ཡ་ཅིག་སེམས་ཁམས་རིག་པ་གཞུང་འདིའི་ནང་ལ་ཁོ་དད་པ་རྐྱང་རྐྱང་གི་ཐོག་ནས་ཕྱིན་པ་ཡིན་དུས་སེམས་ཁམས་རིག་པ་དགོས་ཀྱི་ཡོད་མ་རེད། ཤེས་སོང་ང་། རྒྱ་གར་གྱི་ནི་ཆོས་ལུགས་འདི་ཡི་འདི་ཨེ་ནི་དཔེར་ན་གྲངས་ཅན་ད་ལོ་ཧ་ལམ་སྟོང་ཕྲག་གསུམ་ལྷག་ཕྱིན་ཡོད་རེད། གྲངས་ཅན་ལྷར་བཅས་པ་དང་ལྷ་མེད་པ། གྲངས་ཅན་ལྷ་མེད་པ་ཟེར་ནས་ནི་འཇིག་རྟེན་བཀོད་པ་པོ་མི་འདོད་མཁན་གྱི་ཆོས་ལུགས་དང་པོ་དེ་རྒྱ་གར་ནང་བྱུང་བ་རེད། དེ་ནས་མར་བྱས་ནས་ནི་གཅེར་བུ་པ། ད་ངས་ཤེས་པ་བྱས་ན་རེད། ད་གཅེར་བུ་པ། དེ་ནས་སངས་རྒྱས་པའི་ཆོས་དེ་ཡི་དེ་གི་འཇིག་རྟེན་བཀོད་པ་པོ་མི་འདོད་པ་རེད། ཉན་མཁན་གྲོགས་པོ་རྣམ་པ། ཁྱེད་རྣམ་པས་གོང་དུ་གསན་པ་ནི། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་དེ་ཡིན་ལ། ལེ་ཚན་འདི་གཙོ་སྐྱོང་བྱེད་མཁན་ཧོར་གཙང་འཇིགས་མེད་ཡིན། ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་བོད་སྐད་སྡེ་ཚན་གྱི་ཁམས་སྐད་ཀྱི་ལས་རིམ་ཁག་རྒྱང་སྲིང་ཞུས་ཟིན་པ་ཡིན། ཨ་ནི་ད་རིང་གི་ལས་རིམ་གཙོ་སྐྱོང་བ་ང་བློ་བཟང་ཆོས་འཕེལ་ཡིན། ཨ་ནི་རྣམ་པ་ཚོ་གིས་ང་ཚོ་ལས་རིམ་ཉན་པ་ལ་བཀའ་དྲིན་ཆེ།